ཨ་ནི་གྲོགས་པོ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་མ་མཇལ་ཡུན་རིང་ཚང་མ་བདེ་པོ་ཡིན་ས་རེད། དེ་རིང་ད་ལྟ་དེ་དགོང་དག་ཧོབ་ཏེ་མེ་ལ་སྦག་སྦག་སར་བིས་བྱེད་ག་ཞིག་སླེབས་པ་དེ་ཧ་ནུར་ལ། TVS གི་སར་བིས་སེན་ཊར་དེ་ཧ་ནུར་དོ། ཧ་ནུར་གི་མེན་རོཌ་བྱས། དེ་ནས་ཟུར་ནས་ཁ་སང་ངེད་ཀྱི་བརྙན་ཐུང་ནང་ལ་ཡོད། TVS གི་སྦག་སྦག་སར་བིས་བྱེད་ས། ཨ་ནི་དེ་སི་པེར་པར་ཊི་ཅ་ལག་བཞག་དོ། འདི་ད་སྦག་སྦག་དེ་ཝ་ཊར་ཝ་ཤི་ཞིག་འདུག་ཝ་ཊར་ཝ་ཤི། འདི་སར་བིས་བྱེད་ས་བྱས། ཨ་ནི་སྦག་སྦག་ཉོ་ས་ཕ་གི་རའིཊ་སའིཌ་ལ་འདུག་དེ་སྦག་སྦག་ཤོ་རུམ་ལ་ཁོང་ཚོ་ཐུག་ས། ན་མ་སྟེ། ན་མ་སྟེ་ཨ་ན། ཨ་ན་ಏನ್ ಕೆಲಸ ಮಾಡ್ತೀಯಾ? ಏನು? Introduce manager. Oh, sorry, sorry. Oh, thank you, thank you. ಅದೇ ನೀನು? Service man. Service man. ಅದೇ ಅದೇ. Service man. Service man. ཝ་ཊར་ཝ་ཤི་ད་བྱེད་མཁན་ཁོ་རང་རེད། ཡ་ཡ། ཨོ་དེ་ད་དགོང་དག་ཆུ་ཚོད་6པ་ལ་ཁོང་ཚོ་ཚོང་ཁང་དངོས་གནས་བྱས་ན་སྒོ་རྒྱག་གི་ཡོད་ས་རེད། ང་ཆུ་ཚོད་5དང་ཕྱེད་ཀ་མ་ཟིན་ཙམ་ལ་སླེབས་པ། ད་ཡིན་ན་དེ་ཁོང་ཚོ་ལས་ཀ་བྱེད་མཁན་དཔེ་མང་པོ་འདུག་ངས་ཅིག་ད་སར་བིས་བྱེད་དགོས་ལབ་སོང་། ད་ལྟ་ཁོང་ཚོ་རྒྱ་གར་ལས་ཀ་བྱེད་མཁན་ཁོང་ཚོ་རེད་ཤག་རོ། ད་ལྟ་ཁོང་ཚོ་ག་ལ་ཡོད་ལབ་ན་ད་ལྟ་TVS སར་བིས་སེན་ཊར་ཞིག་འདུག་ད་ལྟ་གང་ཅིག་འོན་ཏེ་ད་ལྟ་ང་ཚོ་ཨོ་ཏི་པ་ལ་ལ་ཁོང་ཚོ་གི་མགྱོགས་པོ་སྒོ་ཕྱེ་གི་ལབ་འདུག་ར། आपका ಹೆಸರು नाम? राजेंद्र बाबू। राजेंद्र, अभी उडुपाला इधर TVS service उडुपाला ले मारते हैं? Within 10 days. Within 10 days. ཨོ། ཉི་མ་10ནང་ལོགས་ནས་ད་ཁོང་ཚོ་དེ་སར་བིས་སེན་ཊར་དེ་ཕ་གི་ཨོ་ཏི་པ་ལ་ལ་བཟོ་གི་རེད་ས། Near hospital. Near hospital. Oh, government hospital. Opposite to government hospital. Government hospital. ད་ས་ཆ་ང་ཚོ་ཀོ་ལེ་གལ་དེ་ངས་ན་ཧ་གོ་གི་ཡོད་ར། རྒྱ་གར་གཞུང་གི་སྨན་ཁང་ཅིག་འོང་དེ་གི་ཨོ་པོ་ཟིཊ་ལ་ཡོད་རེད་ས། ཤོབ་ಎಲ್ಲ ರೆಡಿ ಆಯ್ತು? ರೆಡಿ ಇದೆ, ಸ್ವಲ್ಪ ವರ್ಕಿಂಗ್ ಅಲ್ಲಿ. ಸರ್ವಿಸ್ ಒಂದೇ ಅದೇ, ಸೇಲ್ಸ್ ಎರಡು ಅದೇ. ಓಹೋ, ད་དེ་TVS སྦག་སྦག་ཉོས་ན་ཡིན་ཞུ་ཞུ་ཐག་རིང་པོ་འགྲོ་མི་འདུག་ད། ཨོ་ཏི་པ་ལ་ལས་འོ་ས་བའིག་ཞིག་དེ་ཡ། ཨོ་ཡ་ཡ། སྦག་སྦག་གསར་པ་རག་གི་རེད་ལབ་ཀྱི་འདུག་ཨ་ནི་སྦག་སྦག་ཉོ་ཡས་གཅིག་པུ་མ་ཡིན་པ་སྦག་སྦག་སར་བིས་ཁོང་ཚོས་བྱེད་ཀྱི་རེད་ལབ་ཀྱི་འདུག་ད་ད་ལྟ་ང་སར་བིས་བྱེད་ས་དེ་ཀི་ལོ་མི་ཊར་ཨ་འོ་རེད། ཆུ་ཚོད་ཕྱེད་ཀ་ལྷག་ས་ཆ་སླེབས་རེད། ད་དེ་ང་ཚོ་ཨོ་ཏི་པ་ལ་ཟེར་ན་དཔེ་ཉེ་བོ་ཆགས་ཀྱི་རེད། Okay, sorry sir, thank you. ಆಮೇಲೆ ಉಡುಪಲ್ಲ ನೋಡ್ತೀನಿ. ཨོ་ད་དེ་སྦག་སྦག་སར་བིས་བྱེད་དང་བྱེད་བཞིན་པ་རེད་ཤག་ནང་ལོགས་ལ་ཨིན་ཇིན་ཨོ་ཡལ་བརྗེ་པོ་རྒྱག་དེ་ནང་བཞིན་ཅ་ལག་འཕྲོ་བརླག་འགྲོ་རྒྱུ་དེ་གའི་ཅ་ལག་བརྗེ་པོ་རྒྱག་པར་ལབ་ཀྱི་འདུག་ཨོ་དེ་སར་བིས་དཔེ་ཡག་པོ་བྱས་འདུག་ད་ལྟ་རྒྱ་གར་སར་བིས་ལས་ཀ་བྱེད་མཁན་དེ་གའི་ཀོ་ལེ་གལ་ད་ལྟ་ཨོ་ཏི་པ་ལ་ལ་སླེབས་ཀྱི་རེད་ལབ་ཀྱི་འདུག་ཨོ་ད་ད་ལྟ་ང་ཚོ་ཨོ་ཏི་པ་ལ་ལ་ད་ལྟ་TVS གི་ཤོ་རུམ་གསར་པ་སླེབས་ཀྱི་རེད་ལབ་སོང་། སར་བིས་དང་ཤོ་རུམ་གཉིས་ཀ་དེ་མིང་གཅིག་པ་ལབ་ཀྱི་འདུག་ད་ལྟ་དེ་བྷ་ཤ་TVS ལབ་ཀྱི་འདུག་སྦྱིན་བདག་གཅིག་པ་རེད་ཤག་ཧ་ནུར་གྱི་ད་ལྟ་TVS ཤོ་རུམ་ཅིག་ཡོད་ར། འོན་དེ་གི་སྦྱིན་བདག་དེ་གི་ད་ལྟ་ཨོ་ཏི་པ་ལ་ལ་ཁོང་ཚོ་ཤོ་རུམ་ལ་འོ་རེད། སར་བིས་སེན་ཊར་བཟོས་ཡོད་རེད་ཤག་ད་ལྟ་སྦག་སྦག་བཟོ་ས་གི་དེ་ཝེ་ཊིང་རུམ་དེ་ནང་ལ་ཡོད། ད་དེ་རིང་ངས་དེ་ད་ལྟ་TVS ཇུ་པི་ཊར་དང་Honda Activa གི་སྦག་སྦག་བར་ལ་ཏོག་ཙམ་ཅིག་ང་རང་ག་རེ་ཤེས་ཀྱི་ཡོད་ཀྱི་ཡོད་ར། འོན་ཏེ་ག་ལ་ཏོག་ཙམ་འགྲེལ་བཤད་རྒྱག་དགོས་བསམ་སོང་། ད་དེ་ཚོ་གཉིས་བར་ལ་ག་རེ་ཁག་ཁག་ཡོད་རེད་ལབ་ནས་ར། ད་ང་ཚོ་ཡང་སྦག་སྦག་དམིགས་བསལ་བུ་མོ་སྦག་སྦག་སི་ཀུ་ཊི་འདྲ་བོ་ཉོ་དགོས་བསམ་ར། ཉོ་མཁན་ནང་ལ་ལ་སོ་སོ་ཌའུ་ཊི་དོགས་པ་འདྲ་སླེབས་སྲིད་ཀྱི་ར། ག་རེ་ཉོ་དགོས་འདྲ་བསམ་ན། ང་ནི་འདྲ་ཏན་ཏན་སླེབས་ཀྱི་འདུག་ར་ཡ། ང་རང་འདྲ་བོ་ཆ་བཞག་ན་མ་ཉོ་སྔོན་ལ་རི་སར་ཆི་འདྲ་བོ་མང་པོ་བྱེད་ཀྱི་ཡོད་ར་ཡ། ད་དེང་སང་ད་ཕྱིས་སུ་ཡུ་ཊུབ་དང་དེ་འདྲ་སླེབས་ཡོད་ར། གུ་གལ་ནས་དེ་འདྲ་སར་ཆི་བྱས་ཡོད་ར། སྣུམ་བླུག་གི་འདུག་སྣུམ། TVS ག་ཡིན་ན་ཨིན་ཇིན་ཨོ་ཡལ་ཡིན་ན། ཨོ་ཧོ། སོ་རི་སོ་རི། ཨོ་ཧོ། དེ་སྣུམ་དེ་ཡ་གང་ཞིག་དེ་འདྲ་ཞིག་ལ་བླུག་གི་འདུག་ཨོ་དེ་ཨིན་ཇིན་ཨོ་ཡལ་ད་ལྟ་སྣུམ་དེ་བླུག་གི་འདུག་དེ། ཨོ་ཁེ། ཁོ་རང་གི་རེད། སྦྱིན་བདག་དེ་ཡ་དེ་པར་རྒྱག་གི་འདུག་ག་ལ་ན། ག་ལ་ཀམ་པུ་ཊར་ནང་ལོགས་ལ་སྣུམ་དེ་གའི་བླུགས་ཡིན་ལབ་ནས་པར་པུ་རུབ་དགོས་ཡོད་ཀྱི་རེད། དེ་རེད། དེ་ཨེར་ཕིལ་ཊར་ལབ་ན་འོ་འདི་གཙང་མ་བཟོ་དགོས་རེད། སི་པོན་ཇི་ཞོག་ཅེས་རེད། འོ་འདི་གཙང་མ་བཟོ་དགོས་རེད། འོ་ད་དེ་TVS ཇུ་པི་ཊར་གི་སྦག་སྦག་དེ་སར་བིས་ཚར་འགྲོ་གི་འདུག་ད་ངས་དེ་རིང་བརྙན་ཐུང་གཟིགས་མཁན་ཚོ་ལ་རོ། TVS ཇུ་པི་ཊར་དང་ཨེག་ཊི་ཝ་གི་བར་ལ་ཁྱད་པར་ངས་ག་རེ་ཤེས་ཀྱི་ཡོད་དེ་ལབ་གོ། TVS ཇུ་པི་ཊར་ལ་ཡག་ཤོས་ག་རེ་ཡོད་ལབ་ན་རོ། བ་གི་འཁོར་ལོ་སའི་ཛི་དོ་འོན་ཏེ་དཔེ་ཡག་པོ་རེད། 12ཨིན་ཆི་རེད། ཨ་ནི་སྒང་གི་འཁོར་ལོ་སའི་ཛི་དེ་12ཨིན་ཆི་རེད། ཨེག་ཊི་ཝ་དང་ད་ལྟ་སུ་ཛུ་ཀི་ཨེག་སེས་ལབ་ཅིག་འདུག་འོན་ཏེ་ལ་ང་རང་ངོས་ནས་མའི་ནས་པོའིན་ཊི་ག་རེ་མཐོང་གི་འདུག་ལབ་ན་རོ། བ་འཁོར་ལོ་དེ་ཆུང་ང་ཡོད་རེད། བ་འཁོར་ལོ་དེ་སའི་ཛི་10ཨིན་ཆི་ལབ་རེད། སྒང་དེ་12རེད། འོན་ཏེ་ངེད་ཀྱི་ད་ང་རང་ངོས་ནས་ད་ག་ལབ་རེད། ཁྱད་པར་ཆེ་ཤོས་འོན་ཏེ། TVS ཇུ་པི་ཊར་འདི་འདྲ་ཆ་བཞག་ན་ངེད་ཀྱི་TVS གི་སྦག་སྦག་ཐེངས་མ་གསུམ་པ་དེ་2014དེ་བ་ལ་TVS དང་འདི་སྐབས་སུ་ཝི་གོ་ལབ་དེ་རེད། སྦག་སྦག་ཉོས་ཡོད་པ་ཕལ་ཆེར་ཐོན་དང་ཤོས་རོ་ངས་ཀྱི་གཞིས་ཆགས་དེ་བ་ལ་ཕལ་ཆེར་ཉོས་ཡོད་ར། ཨ་ནི་སྦག་སྦག་ བཏང་ཕྱིར་སྦག་སྦག་དཔེ་ཡག་པོ་རེད། སྦག་སྦག་དེ་ཤུགས་ཆེན་པོ་བྱེད་རོགས། མི་གསུམ་ཟིན་ན་ཀོ་ལི་གལ་རྒེད་འོག་ལ་གྱེན་ཁ་དཔེ་མཐོ་བོ་རེད། ཡིན་ན་སྦག་སྦག་དེ་པིག་ཨབ་ལ་དཀའ་ལས་ཅི་ཡོད་མ་རེད། དཔེར་ན་རྗེས་ནས་ག་རེ་དཀའ་ལས་སྤྲད་ཟེར་ན་དེ་སི་ཧོན་ཡག་པོ་མི་འདུག་ག་ལ་སེལཕ་སི་ཊར་ཊར། བུ་མོ་དེ་གི་སྦག་སྦག་བཏང་དགོས་དེ་སེལཕ་སི་ཊར་ཊར་མེད་ན་ཀིག་བྱོས་དཔེ་དཀའ་ལས་འདུག་ནོ་ཟིན་གི་དེ་ཅན་དེ་2020་ཡིན་འགྲོ་རེད། ད་ལོག་ཌའུན་སྐབས་སུ་དེ་ཚོ་ལ་རེད། ངས་དེ་སྦག་སྦག་དེ་ད་ཤོ་རུམ་མཉམ་དུ་ལ་ཝ་ཊི་སེབ་ནང་མེ་སེ་ཇི་སྐོར་བཏང་ནས་ངས་སྦག་སྦག་དེ་ཉོས་ཡོད་པ། ང་ད་བ་ཆ་བཞག་ན་དེ་ངས་TVS་གི་སྦག་སྦག་དེ་ཐེངས་མ་གསུམ་པ་དེ་ཡིན་པ། ཨ་ནི་སྐུ་ཊི་ཐེངས་མ་གསུམ་པ་དེ་རེད་བ། གསུམ་ཀ་ཧང་སང་ཡག་པོ་འདུག་ང་རང་དེ་TVS་གི་ཕེན་འདྲ་བོ་ཡིན་རེད་བ། སྐུ་ཊི་ནང་ད་ང་རང་ད་བུ་ཞིག་ང་བུ་ཞིག་ཇེན་ཊི་ཞིག་ཡིན་དུས་རེད་བ། ཇུ་པི་ཊར་ད་ཧང་སང་ཡག་པོ་འདུག་ལ་ཡིན། ད་ཡིན་ན་ཡང་ད་ལྟ་སྐུ་ཊི་གཞན་པ་ནི་མང་པོ་རེད་བ་བྷི་རེན་ཌི། ད་ལྟ་ཧོན་ཌ་གི་ཨེག་ཊི་ཝ་ལབ་ཡ་འགྲོ། འདི་ནང་བཞིན་ད་ཧི་རོ་ལབ་ཡ་འགྲོ། སུ་ཛུ་ཀི་ཨེག་སིས་ལབ་ཡ་འགྲོ་རེད་བ། ད་ཡང་ཁ་སི་ཊ་མར་སོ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 ་ཊེ་སི་ཊི་མ་འདྲ་བ་ཡིན་དུས་རེད་བ། ཁ་ཤས་ཡང་སྦག་སྦག་ཝེ་ཊི་ལྗིད་ཁོག་ཆུང་བ་དགོས་མཁན་ཡོད་ཀྱི་རེད། ཁ་ཤས་རེད་བ་ཏོག་ཙམ་བཟོ་ལྟ་སྙིང་རྗེ་དགོས་མཁན་ཡོད་ཀྱི་རེད། ཁ་ཤས་ཅིག་ཕི་ཅར་མཐུན་རྐྱེན་མང་དགོས་མཁན་ཡོད་ཀྱི་རེད་ར། འདི་འདི་ཚོ་ལ་ཡང་ཨེག་ཊི་ཝ་འདྲ་བོ་ཕྱིས་སུ་དེང་སང་དཔེ་ཡག་པོ་འདུག་ངོ་མ་ར། སེལཕ་ལབ་ར་ག་ལ་དེ་སའིཌ་སི་ཊེན་ཌི་དེ་གའི་ར། ཡར་མ་ལངས་ན་ཨིན་ཇིན་ཨོན་བྱེད་མི་འདུག་ད་དེང་སང་དེ་གའི་ཌི་ཇི་ཊལ་གི་ད་དེ་འདྲ་མཐུན་རྐྱེན་མང་པོ་འདུག་ལ། ད་ཨོ་ཀེ་སོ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 ་གི་ཆོ་ཡི་སི་བྱས་ནས་ནི་སྦག་སྦག་ཨོ་ཀེ་སྐུ་ཊི་ཉོ་ཡ་རེད་བསམ་གི་འདུག་ཨ་ནི་སོ་སོ་ཞེ་པོ་དོ་སྣང་ག་ལ་ད་འདོད་དོགས་པ་ཞེ་པོ་ཞིག་འདུག་བསམ་ན་ར། ཨ་ནི་ཡུ་ཊུབ་དེ་ནང་ལ་དེང་སང་ཨེག་སི་པར་ཊི་དེ་གི་སྐད་ཆ་བཤད་མཁན་དཔེ་མང་པོ་རེད། འདི་ནང་བཞིན་སོ་སོ་གུ་གལ་དང་དེ་བ་ནས་ལྟ་བྱས་ན་ར། འདི་ཀམ་པེར་འདྲ་བོ་ཞིག་བྱས་ན་ནི་སོ་སོ་གི་སྦག་སྦག་སོ་སོ་གི་འདོད་པ་ཡོད་ན་ཞིག་ཉོ་ཐུབ་ཀྱི་རེད་བསམ། ཡིན་ན་སྦག་སྦག་དེ་ཚོ་གལ་ཆེན་པོ་རེད་བ། ལོ་གཅིག་ལ་སར་ཝིས་གཅིག་གཅིག་བྱེད་ཐུབ་ན་ནི་སོ་སོ་ཕར་ཚུར་འགྲོ་ཐུབ་ཀྱི་འདུག་ལས་སླ་བོ་ཡོང་གི་རེད་བ། དཀའ་ལས་མ་འཕྲད་བྱས་ནས། ཨ་ནི་སར་ཝིས་བྱེད་ས་དེ་སོ་སོ་ཤོ་རུམ་འདྲ་བོ་དེ་འདྲ་ཡོད་ན། ཨ་ནི་ཡང་བློ་བདེ་བོ་འདྲ་ཞིག་འདུག་ཨ། སྣུམ་དང་ག་རེ་བརྗེ་བོ་འདུག་ཨོ་དེ་སྦག་སྦག་སར་ཝིས་བྱེད་ཚར་ནས་དེ་ཀོབ་ཏི་ལ་དེ་སྤུ་ཡང་ཅིག་རྒྱག་ནས་སྤྲད་ཀྱི་འདུག་སྤུ་ཡང་ཅིག་རྒྱག་རོགས་བྱས་སོང་། སར་ཝིས་ད་མང་པོ་བྱེད་ག་འགྲོ་མྱོང་། ཨེ་འདྲ་འདྲ་བོ་ད་ཁག་པོ་རེད་ཤག་ཨོ་ད་དེ་དགོང་དག་ཆུ་ཚོད་7་པ་ཟིན་འགྲོ་འདུག་ད་ཚར་སོང་། དེ་སྦག་སྦག་སར་ཝིས་ཚར་སོང་། ད་ནང་ལ་འགྲོ་ཡ་ཡིན། ཧ་ནུར་ལ་ཡོད། ཧ་ནུར་ལ་ཕའིབ་སི་ཊར་ལ་ཞིག་འདུག་ཕའིབ་སི་ཊར་ལ་དེ་KFC་འདྲ་བོ་རེད། བར་གར་དང་ཅི་ཀེན་དང་ཚང་མ་རག་གོ་རེད། དེ་ཧ་ནུར་ལ་འདུག།